གང་གིས་ཐུགས་རྗེས་ཉེར་བཟུང་སྟེ། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གཽ་ཏམ་དེ་ལ་ཕྱག་འཚལ་ལོ། ཞེས་སྟོན་པའི་འདས་ལོ་གནས་བརྟན་སྡེ་པའི་ལུགས་ལྟར་ན་1566་དང་། ཆོས་རྗེ་ས་པཎ་གྱི་འདས་ལོ་771་ཧྲིལ་པོ་འཁོར་བའི་དུས་ཆེན་ཁྱད་པར་ཅན་ལ། མཆོད་པའི་མེ་ཏོག་ཆུང་ཡང་མཆོད་པའི་རྫས་ཞེས་པ་ལ་དམིགས་ཏེ། མཆོད་རྫས་ཀྱི་མེ་ཏོག་ནམ་མཁར་འཐོར་ཟིན་པ་དང་སྟབས་བསྟུན་ནས། གུས་པས་རྒྱ་གར་བྱང་ཕྱོགས་དཔལ་ལྡན་ས་སྐྱ་མཐོ་རིམ་སློབ་གྲྭ་ཡི་ཤེས་རིག་ལྷན་ཚོགས་ཀྱིས་གོ་སྐབས་དེའི་བརྒྱུད་ནས། གསན་གཟིགས་གནང་མཁན་གྱི་འཛམ་གླིང་སྐྱེ་འགྲོ་ཕོ་མོ་ཀུན་ལ། ཐོག་མར་གསོལ་མཆོད་ཐལ་མོ་སྙིམ་པ་སྙིང་གར་བཀོད་དེ། ཁྱེད་རྣམས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ། དེ་ནས་དེ་ཡང་ཆབས་ཅིག་ཏུ། དཔལ་ས་སྐྱ་མཐོ་རིམ་སློབ་གྲྭ་ཡི་ཤེས་རིག་ལྷན་ཚོགས་ཀྱི་མགྲིན་ཚབ་ཞུས་ནས་ཡིན་པ་དང་། ཆབས་ཅིག་ཏུ་ཤེས་རིག་ལྷན་ཚོགས་ཀྱི་ཚོགས་གཙོ་གཙོ་བོ་བྱས་པའི་ཚོགས་མི་ཡོངས་ལ་བཀའ་དྲིན་ལྷག་ལྷག་ཏུ་ཆེ་ཟེར་ནས་ཞུ་འདོད་བྱུང་། ད་ལན་གོ་སྐབས་འདིའི་བརྒྱུད་ནས་གུས་པས་གནད་ལ་འཕིགས་པའི་གཏམ་དང་གནད་བསྡུས་ཀྱི་ལེགས་བཤད་སོགས་གང་ཡང་བཤད་མི་འདུག་ཐོག་མ་ཉིད་ནས་བཟོད་གསོལ་ཞུ་རྒྱུ་ཡིན། དེ་ནས་ད་དེ་ལ་གང་གླེང་བར་བྱ་བའི་ཆོས་དང་གླེང་དགོས་དོན་གཉིས་ཀྱི་ཐད་ལ་ས་བཅད་ཅུང་ཟད་ཞིག་ཞུས་པ་ཡིན་ན། གླེང་བར་བྱ་བའི་ཆོས་དེ་ཆོས་རྗེ་ས་པཎ་འཇམ་དབྱངས་ཡིན་པའི་སྒྲུབ་བྱེད་བཅུ་ཡི་སྐོར་ཡིན་པ་དང་། གླེང་དགོས་དོན་དེ། གུས་པ་རང་ཉིད་སྒེར་ལྟ་བུ་ཞིག་ལ་ཆ་མཚོན་པ་ཡིན་ན། གོ་བ་དཔེ་ཐོག་ཏུའང་མེད་པ་ཞིག་ཡིན་པ་མ་ཟད། ལྷག་པར་དུ་ཉམས་ལེན་ཁ་ཐོག་ཏུའང་མེད་པ་ཞིག་ཡིན་མོད། དེའི་གནད་འགག་ཆ་ཚང་བླ་མའི་བྱིན་རླབས་མ་འཇུག་པ་དང་སོ་སོའི་རྒྱུད་ཀྱི་སྒྲིབ་གཉིས་ཀྱི་བག་ཆགས་མཐུག་དྲགས་པས་ཡིན་པ་སོང་ཙང་། ད་ལན་དུས་ཆེན་དང་སྟབས་བསྟུན་བྱས་མ་བསྐུལ་དང་བླངས་ཟེར་ན་འདྲ། མ་བོས་མགྲོན་པོ་ཟེར་ན་འདྲ། དེ་འདྲའི་རྣམ་པའི་ཐོག་ནས་ཨུ་ཚུགས་དགོས་ཚུལ་གྱི་ཁུལ་དུ་ཆོས་རྗེ་ས་པཎ་འཇམ་དབྱངས་ཡིན་པའི་སྒྲུབ་བྱེད་བཅུ་ཡི་སྐོར། ཚོགས་བསགས་སྒྲིབ་སྦྱང་ལ་དམིགས་ཏེ་བཤད་འདོད་བྱུང་། གང་ལྟར་གཏམ་ངན་གྱི་ཚིག་ཚོགས་སྤངས་ཏེ་དོན་དངོས་ལ་ཞུགས་པ་ཡིན་ན། འཇམ་དབྱངས་སུ་ལུང་བསྟན། འཇམ་དབྱངས་སུ་གྲགས། འཇམ་དབྱངས་སུ་མཇལ་བ། འཇམ་དབྱངས་སུ་ཞལ་གྱིས་བཞེས། འཇམ་དབྱངས་སུ་བསྟོད་པ། འཇམ་དབྱངས་ཀྱི་བྱིན་རླབས། འཇམ་དབྱངས་ཀྱི་གཟིགས་མོ། འཇམ་དབྱངས་ཀྱི་དན་རྟགས། འཇམ་དབྱངས་ཀྱི་བརྒྱུད་པ། འཇམ་དབྱངས་ཀྱི་རྣམ་གཞག་དེ་འདྲ་བཅུ་ཡོད་པའི་ནང་ནས་དང་པོ་འཇམ་དབྱངས་སུ་ལུང་བསྟན་པ་དེ་མར་ཞུས་པ་ཡིན་ན། དེ་ཡང་ད་ལྟ་འཇམ་དཔལ་རྩ་རྒྱུད་ལྟ་བུ་ཞིག་ལ་ཆ་མཚོན་པ་ཡིན་ན། ཡི་གེ་ཨ་མའི་བདག་ཉིད་ཆེ། སྟོན་པའི་བསྟན་པ་ཆེ་བཙན་བྱེད། ཞེས་དང་། དེ་ག་ནང་བཞིན། སྒྱུ་འཕྲུལ་དྲ་བ་ལྟ་བུ་ཞིག་ལ་ཆ་མཚོན་པ་ཡིན་ན། སྐྱེ་བ་དུ་མར་འཇམ་དབྱངས་ཆེར་གསུངས་ཤིང་། རབ་བྱུང་སྤྲུལ་པ་ཀུན་དགའ་རྒྱལ་མཚན་ཞེས། འཆད་རྩོད་རྩོམ་གསུམ་ཐོགས་པ་མི་མངའ་བ། རྩོད་པའི་དུས་ན་ཟླ་མེད་གྲགས་པ་བྱུང་། ཞེས་དང་། དེ་ནས་རྒྱལ་བ་ཀློང་གསལ་སྙན་བརྒྱུད། རྒྱལ་བ་ཀློང་གསལ་མཁའ་འགྲོའི་ལུང་བསྟན་ལྟ་བུ་ཞིག་ལ་ཆ་མཚོན་པ་ཡིན་ན། ས་སྐྱའི་ལོ་ཙཱ་ཀུན་དགའི་མིང་། འཕགས་པའི་མིང་ཅན་གཉིས་བྱུང་ནས། བོད་ཁམས་ཐམས་ཅད་བདེ་ལ་ཕན། སངས་རྒྱས་བསྟན་པ་50་འཛིན། འཇམ་པའི་དབྱངས་ཀྱི་སྤྲུལ་པ་ཡིན། ཞེས་དང་། དེ་ནས་བྱང་གཏེར་ཕག་མོ་ཡི་ཟབ་ཁྲིད་ལྟ་བུ་ཞིག་ལ་ཆ་མཚོན་པ་ཡིན་ན། འཇམ་པའི་དབྱངས་དངོས་པཎ་ཆེན་ཚུལ་བཟུང་ནས། རིག་པའི་གནས་ལྔ་དག་ལ་མཁས་པ་ཡི། ཀུན་དགའ་རྒྱལ་མཚན་ས་སྐྱའི་ཕྱོགས་སུ་བྱོན། ཞེས་དེ་འདྲའི་རྒྱུད་མི་འདྲ་བ་བཞིའི་ནང་དུ་ཆོས་རྗེ་ས་པཎ་འཇམ་དབྱངས་ཡིན་པ་རྒྱལ་བའི་ལུང་གིས་བསྟན་ཡོད་པ་དང་། དེ་ནས་ཡུལ་དང་གང་ཟག་གི་སྒོ་ནས་ཞུས་པ་ཡིན་ན་ཡང་། དེ་ནི་ཇོ་བོ་རྗེ་བོད་དང་། རྗེ་བཙུན་སྒྲོལ་མས་སྲི་ལང་ཀ་དང་། འཕགས་པ་སྤྱན་རས་གཟིགས་ཀྱིས་རྒྱ་གར། ལུང་བསྟན་གནང་མཁན་མི་འདྲ་བ་དེ་འདྲ་གསུམ་གྱིས་རྒྱལ་ཁམས་མི་འདྲ་བ་གསུམ་དུ་ཆོས་རྗེ་ས་པཎ་འཇམ་དབྱངས་ཡིན་པ་ཡང་རྒྱལ་བའི་ལུང་གིས་བསྟན་ཡོད་པ་དེ་ལོ་རྒྱུས་ནང་དུ་གསལ་པོ་གསལ་རྐྱང་རེད། དེ་ནས་གཉིས་པ་དེ་འཇམ་དབྱངས་སུ་གྲགས་པའི་སྐོར་ཞུས་པ་ཡིན་ན། དཔེར་ན་ད་ལྟ་རྒྱ་གར་རྡོ་རྗེ་གདན་མཆོད་རྟེན་གྱི་ཐོག་ཚད་གཉིས་པའི་རྒྱ་སྒོ་ཡི་སྟེང་ལ་ཆོས་རྗེ་ས་པཎ་གྱི་མཚན་ཀུན་དགའ་རྒྱལ་མཚན་དཔལ་བཟང་པོ་ཞེས་སཾ་སྐྲྀ་ཏ་ཡི་ཡི་གེ་དུ་འབུར་བརྐོས་སུ་རང་བྱུང་དུ་ཐོན་པ་ལ་བརྟེན་བྱས་མ་ག་དྷ་གཙོ་བོ་བྱས་པའི་རྒྱ་གར་ཀུན་ལ་ཆོས་རྗེ་ས་པཎ་འཇམ་དབྱངས་སུ་གྲགས་པ་དང་། དེ་ནས་ཁོང་གི་བླ་མ་ཁ་ཆེ་པཎ་ཆེན་ལ། སྲི་ལང་ཀའི་དགྲ་བཅོམ་པ་ཞིག་གིས་མེ་ཏོག་ཁ་མ་ཕྱེ་བ་ཞིག་ཕུལ་ཏེ། ཁྱོད་བོད་ལ་ཕེབས་ན་དེ་ཁྱེར་རོགས་གནང་། ནམ་ཞིག་བོད་ལ་ཆོས་རྗེ་ས་པཎ་གྱི་སྤྲུལ་པ་མཇལ་མ་ཐག་མེ་ཏོག་དེ་ཞལ་ཕྱེ་འགྲོ་གི་རེད་ལ། ལྷག་པར་དུ་དེ་ཁོང་ལ་ཕུལ་རོགས་གནང་ཟེར་ནས་གསུངས་གནང་གི་འདུག་དེ་ནས་ཁ་ཆེ་པཎ་ཆེན་བོད་ལ་ཕེབས། ཆོས་རྗེ་ས་པཎ་མཇལ། མེ་ཏོག་དེ་ཞལ་ལེགས་པར་ཕྱེ། དེ་འདྲའི་ལྟས་ངོ་མཚར་ཅན་ཁྱད་པར་ཅན་ཞིག་ལ་བྱུང་བ་ལ་བརྟེན་ནས་བོད་ཡོངས་རྫོགས་ལ་ཆོས་རྗེ་ས་པཎ་འཇམ་དབྱངས་སུ་གྲགས་པ་དང་གཉིས་བྱས། དེ་ནས་མ་དྲོས་བསམ་གཏན་དུ་མཆོད་མཇལ་བ་བརྒྱ་ཕྲག་དང་སྟོང་ཕྲག་གོམ་ཁ་དང་བློ་ཁ་གཅིག་ཡིན་པ་རེད། དེ་གང་ལགས་ཟེར་ནས་ཞུས་པ་ཡིན་ན། རྒྱ་ནག་རི་བོ་རྩེ་ལྔ་ལ་འཇམ་དབྱངས་སུ་མཇལ་འདོད་པ་དང་མཇལ་དུ་འགྲོ་བ་དེ་ཆགས་བསྡད་ཀྱི་ཡོད་རེད། མཇལ་དུ་འགྲོ་བཞིན་པའི་མཚན་མོ་ཞིག་ལ་མཆོད་མཇལ་བ་ཚང་མའི་རྨི་ལམ་ལ། ད་ལྟ་འཇམ་དབྱངས་རྒྱ་ནག་རི་བོ་རྩེ་ལྔ་ལ་མེད། ད་ལྟ་ལིང་ཇུ་རྩེ་ལ་བཞུགས་ཡོད་རེད་ཟེར་ནས་དམིགས་པ་ནང་བཞིན་དུ་མཆོད་མཇལ་བ་ཚང་མས་ལིང་ཇུ་རྩེ་ལ་ཕེབས། ཆོས་རྗེ་ས་པཎ་མཇལ། ལྷག་པར་དུ་ཆོས་རྗེ་ས་པཎ་འཇམ་དབྱངས་ཡིན་པའི་ངེས་ཤེས་ཀྱང་རྙེད། དེ་འདྲའི་སྒོ་ནས་དེ་ནི་སོག་པོ་དང་རྒྱ་ནག་ཐམས་ཅད་ལ་ཆོས་རྗེ་ས་པཎ་འཇམ་དབྱངས་སུ་གྲགས་པ་དང་གསུམ། དེ་ནས་བལ་ཡུལ་ཐུན་མོང་དུ་གྲགས་པ་ཡོད་རེད། དེ་ག་ནང་བཞིན་ཧོར་བྱིངས་ལ་གྲགས་པ་དེ་འདྲ་ལ་སོགས་པ་མང་པོ་ཡོད་པའི་ནང་ནས་ད་ལན་དེ་ཙམ་གྱིས་མཚོན་པར་བྱས་རྗེས། དེ་ནི་ད་ལྟ་དེ་ འཇམ་དབྱངས་སུ་མཇལ་བ་དེ་ཞུས་པ་ཡིན་ན། འཇམ་དབྱངས་སུ་མཇལ་བ་དེ་ད་ལྟ་ཁོང་གི་སློབ་མ་ཕལ་ཆེ་བས་དེ་ནི་ཆོས་རྗེ་ས་པཎ་འཇམ་དབྱངས་སུ་མཇལ་གནང་ཡོད་རེད། དཔེར་ན་ད་ལྟ་རྟོགས་པའི་སྒྱུ་རྩལ་རྣམ་གཉིས། དེ་ནས་གྲུབ་པའི་སྒྱུ་རྩལ་རྣམ་གསུམ། དེ་ནས་ཤེས་པའི་སྒྱུ་རྩལ་ཤར་ནུབ་གུང་གསུམ། མན་ངག་གི་སྒྱུ་རྩལ་ཤར་ནུབ་ལྷོ་མར་རྣམ་གཉིས། དེ་ནས་པཎ་ཆེན་བགྲེས་པ། དེ་ནས་དོན་གྲུབ་བགྲེས་པ་པཎ་ཆེན་བཟང་པོ་ཡི་མཐའ་ཅན་13། དོན་གྲུབ་གཞོན་པ་པཎ་ཆེན་རྒྱལ་མཚན་གྱི་མཐའ་ཅན་བརྒྱད། དེ་ནས་ལོ་ཙཱ་བ་ཆེན་པོ་བཞི། སྦས་པའི་རྣལ་འབྱོར་བཞི། མཁས་བཙུན་གྱི་ཐུགས་སྲས་བཞི། དེ་ནས་པཎ་ཆེན་བྱང་ཆུབ་རྒྱལ་མཚན་དང་འཕྲོག་བྱེད་དགའ་བོ། ད་ལྟ་གང་ལྟར་མཚན་སྨོས་པ་སློབ་མ་ཚང་མ་གིས་དེ་ནི་ཆོས་རྗེ་ས་པཎ་འཇམ་དབྱངས་སུ་མཇལ་བ་ལ་བརྟེན་བྱས་ཁོང་གི་སློབ་མ་རིགས་པ་སྨྲ་བ་ཡར་ལུང་པའི་ཞལ་སྔ་ནས། བསམ་པ་དག་པའི་གདུལ་བྱ་འགའ་ཞིག་གིས། འཇམ་པའི་དབྱངས་སུ་མིག་གིས་མཐོང་གྱུར་ཅིང་། འཕགས་པའི་ཡུལ་ན་གཏམ་དུ་དེ་ལྟར་གྲགས། ཞེས་ཆོས་རྗེ་ས་པཎ་ཞལ་བཞུགས་པའི་སྐབས་སུ་བརྩམས་གནང་བ་ཞིག་ཆགས་བསྡད་ཀྱི་ཡོད་རེད། ད་དེ་གིས་དེ་ནི་ད་ལྟ་ཆོས་རྗེ་ས་པཎ་འཇམ་དབྱངས་སུ་མཇལ་བ་དེ་བཤད་ཟིན་པའི་དབང་དུ་བཏང་རྗེས། དེ་ནི་འཇམ་དབྱངས་སུ་ཞལ་གྱིས་བཞེས་པའི་སྐོར་བཞི་པ་དེ་ཞུས་པ་ཡིན་ན། དེ་ལ་ད་ལུང་དང་རྣམ་ཐར་གཉིས་ཡོད་པའི་ནང་དང་པོ་ལུང་དེ། ཆོས་རྗེ་ས་པཎ་ཉིད་ཀྱི་ཞལ་སྔ་ནས། སྐྱེ་བ་གཞན་དུ་སྦྱངས་པ་དང་། མཁས་པ་དུ་མ་བསྟེན་པ་དང་། རྣམ་པར་དཔྱོད་པའི་བློ་གྲོས་ཀྱིས། ཤེས་བྱ་ཀུན་ལ་འཇིགས་མེད་ཐོབ། ཞེས་ཆོས་རྗེ་ས་པཎ་ཁོ་རང་ཉིད་ལ་མཚུངས་པ་མེད་པའི་འཇམ་དབྱངས་ཀྱི་རྣམ་དཔྱོད་ལྡན་པས་ཆོས་རྗེ་ས་པཎ་ཁོ་རང་ཉིད་ཀྱིས་འཇམ་དབྱངས་ཡིན་པ་ཞལ་གྱིས་བཞེས་གནང་བ་དང་གཅིག་བྱས། དེ་ནས་རྣམ་ཐར་དང་སྦྲགས་ནས་ཞུས་ན་ཁོང་གི་སློབ་མ་པཎ་ཆེན་བྱང་ཆུབ་རྒྱལ་མཚན། ཁོང་ནམ་རྒྱུན་འཇམ་དབྱངས་མཇལ། འཇམ་དབྱངས་ནས་ཆོས་གསུངས། ཆོས་གསུངས་དེ་འདྲའི་ཐོག་ནས་ཉི་མ་བསྐྱལ་གནང་མཁན་ཞིག་རེད་ཤག་ནམ་ཞིག་ཁོང་སྡོམ་གསུམ་བྱང་བའི་སྐབས་སུ་ཆོས་རྗེ་ས་པཎ་ལ་སྐུར་བ་འདེབས་པའི་གོམ་ཁ་སྤོས་པ་ལ་བརྟེན་བྱས་དེ་ཕྱིན་ཆད་ཁོང་ལ་འཇམ་དབྱངས་མཇལ་རྒྱུ་ཕར་བཞག་གསུང་ཐོས་པའི་སྐལ་བ་ཡང་མ་བྱུང་། དེ་ནས་ཁོང་གིས་ཐབས་བརྒྱ་ཇུས་སྟོང་གིས་བསྙེགས་ཀྱང་འཇམ་དབྱངས་མཇལ་བའི་སྐལ་བ་ཕྲ་མོ་ཙམ་ཡང་མ་བྱུང་། དེ་ནས་ཁོང་གིས་ད་དུང་ཡང་སྤོབས་པ་དང་སེམས་ཤུགས་མ་ཉམས་པར་སྡུག་དཀའ་ངལ་བསྐྱོན་པའི་མཐར། འཇམ་དབྱངས་སྐུ་རྒྱབ་བརྟེན་པ་ཞིག་མཇལ། མཇལ་མ་ཐག་ཏུ་ཁོང་གིས་ལམ་སེང་ཁོ་རང་། སྔ་མ་ཁྱེད་རང་མཇལ་རྒྱུ་ཡོད་པ་མ་ཟད་གསུང་ཀྱང་ཐོས་རྒྱུ་ཡོད། ད་དེང་སང་དེ་ནི་རྩ་བ་ཉིད་ནས་གནང་གི་མི་འདུག་གང་ལགས་ཟེར་ནས་ཞུས་དུས་སྐབས་སུ་ཁྱེད་ཀྱིས་ང་ལ་སྐུར་བ་བཏབ་པས་སོ་ཟེར་ནས་ཞེས་གསུངས་གནང་གི་འདུག་དེ་ནས་ཁོང་གིས་ལམ་སང་ངེད་ཀྱིས་ཁྱེད་རང་ལ་རྩ་བ་ཉིད་ནས་སྐུར་བ་བཏབ་པ་མིན། ཆོས་རྗེ་ས་པཎ་ལ་སྨོད་པ་ཡིན་ཟེར་ནས་གསུངས་དུས་སྐབས་སུ་དེ་ནི་འཇམ་དབྱངས་ཀྱིས་ཆོས་རྗེ་ས་པཎ་ང་ཉིད་དོ་ཟེར་ནས་གསུངས་གནང་གི་འདུག་དེ་བྱས། ད་དེ་ནས་མར་ཁོང་གིས་བློ་འགྱོད་ཆེན་པོའི་སྒོ་ནས་དགོངས་པ་ཡོངས་རྫོགས་ཞུས། ཞུས་བྱས་ནས་དེ་ཉེས་བྱས་ཀྱི་ཚུལ་དུ་ཁོང་གིས་ཆོས་རྗེ་ས་པཎ་གྱི་སྐུ་འདྲ་ཞིག་བཞེངས་གནང་གི་རེད་ལ། ལྷག་པར་དུ་སྐུ་འདྲ་དེ་བཞེངས་ཚར་ནས་ཆོས་རྗེ་ས་པཎ་ལ་རབ་གནས་ཞུ་གར་ཕེབས་ཟེར་ནས་ཞུ་དུས་སྐབས་སུ་ཆོས་རྗེ་ས་པཎ་ང་རང་གི་སྐུ་འདྲ་ལ་ང་རང་གིས་རབ་གནས་བྱེད་དགོས་པ། བྱེད་དུ་འགྲོ་དགོས་པ་ལ་དགོས་པ་རྩ་བ་ཉིད་ནས་ཡོད་མ་རེད། ཁྱེད་རང་ཕར་ཕེབས་ནས་གྲ་སྒྲིག་ཆ་ཚང་གནང་ཤོག་ངས་དེ་ནས་བྱེད་ཆོག་ཟེར་ནས་གསུངས་པ་ནང་བཞིན་དུ་དེ་ལྟར་རབ་གནས་ཀྱང་མཛད། གང་ལྟར་དེའི་རྣམ་ཐར་གྱི་བརྒྱུད་རིམ་གྱི་ནང་དུ་དེ་ནི་ཆོས་རྗེ་ས་པཎ་ཁོ་རང་གི་འཇམ་དབྱངས་ཡིན་པ་ལན་གཉིས་ཙམ་ཞིག་ཞལ་གྱིས་བཞེས་གནང་ཡོད་རེད། ད་དེ་ནས་འཇམ་དབྱངས་སུ་ཞལ་གྱིས་བཞེས་པ་དེ་ཡང་བཤད་ཟིན་པའི་དབང་དུ་བཏང་རྗེས་ལྔ་པ་ད་ལྟ་འཇམ་དབྱངས་སུ་བསྟོད་པ་དེ། འཇམ་དབྱངས་སུ་བསྟོད་པ་དེ་ད་ལྟ་རིས་མེད་ཡོངས་རྫོགས་ཀྱིས་ཁོང་ལ་བསྟོད་པ་གནང་གི་འདུག་དཔེར་ན་ད་ལྟ་ཁོང་གི་གསུང་ཆོས། ཆོས་དང་ཆོས་མིན་རྣམ་པར་འབྱེད་པའི་སྡོམ་གསུམ། རིགས་དང་རིགས་མིན་རྣམ་པར་འབྱེད་པའི་རིགས་གཏེར། ཚུལ་དང་ཚུལ་མིན་རྣམ་པར་འབྱེད་པའི་ལེགས་བཤད། དེའི་ནང་ནས་ཀྱང་སྡོམ་གསུམ་འདི་བཤད་ཡོང་དུས་སྐབས་སུ་བླུན་པོས་གོ་སླ་བའི་གཞུང་ཡིན་པ། མཁས་པས་གོ་དཀའ་བའི་གཞུང་ཡིན་པ། འགྲེལ་ཚོགས་མང་ཤོས་ཀྱི་གཞུང་ཡིན་པ། བགྲོ་གླེང་ཆེ་ཤོས་ཀྱི་གཞུང་ཡིན་པ། མཁས་པས་བསྟོད་པའི་གཞུང་ཡིན་པ། འཕྲིན་ལས་ཆེ་ཤོས་ཀྱི་གཞུང་ཡིན་པ། དེ་འདྲས་ཀྱི་ཁྱད་ཆོས་དྲུག་དྲངས་གནང་དུས་སྐབས་སུ་མཁས་པས་བསྟོད་པའི་སྐབས་སུ་དཔེར་ན་ང་རང་ཚོ་གསང་སྔགས་རྙིང་མ་པ་ལ་ཆ་མཚོན་པ་ཡིན་ན། ཞལ་དཀར་རིན་པོ་ཆེས་བསྟོད་པ་དང་། དེ་ནས་མཉམ་མེད་བཀའ་བརྒྱུད་པ་ལ་ཆ་མཚོན་པ་ཡིན་ན་ཀརྨ་པ་མི་བསྐྱོད་རྡོ་རྗེས་བསྟོད་པ་དང་། དེ་ནས་རི་བོ་དགའ་ལྡན་པ་ལ་ཆ་མཚོན་པ་ཡིན་ན་རྗེ་ཡབ་སྲས་གསུམ་ཆར་གྱིས་བསྟོད་གནང་གི་ཡོད་རེད། ས་སྐྱ་པའི་ཕྱོགས་ནས་བཤད་མ་དགོས་པ་བྱས། དེ་འདྲས་ཀྱིས་བསྟོད་གནང་གི་ཡོད་རེད། དེ་ནི་ད་གང་ལྟར་འདིའི་ནང་དུ་གཙོ་བོ་དེ་ད་ནི་ང་རང་ཚོ་བོད་ལ་གྲགས་པ་དེ་འཇམ་དབྱངས་རྣམ་གསུམ། དེ་ཡང་ཚ་དཔལ་སྤྲུལ་ཞལ་སྔ་ནས། མངའ་རིས་སྨྲ་བའི་ཉིན་བྱེད་ས་པཎ་ཆེ། མདོ་སྔགས་ལེགས་བཤད་འབྱུང་གནས་ཙོང་ཁ་པ། ཡོངས་རྫོགས་བསྟན་པའི་མངའ་བདག་ཀློང་ཆེན་པ། གངས་ཅན་ལྗོངས་ཀྱི་འཇམ་དབྱངས་རྣམ་གསུམ་ཡིན་ཞེས་གསུངས་པའི་ཡ་གྱལ་རྗེ་ཙོང་ཁ་པ་ཆེན་པོས་ཆོས་རྗེ་ས་པཎ་ལ། རབ་འབྱམས་རྒྱལ་བའི་ཡེ་ཤེས་འཇམ་པའི་དབྱངས། རབ་དཀར་གངས་རིའི་ལྗོངས་སུ་འགྲོ་རྣམས་ཀྱི། རབ་འབྱམས་གཙུག་གི་མགོན་དུ་བྱོན་གྱུར་ནས། རབ་རིབ་མ་ལུས་སེལ་བའི་ས་སྐྱ་པ། ཞེས་བསྟོད་པ་དེ་འདྲ་ཞིག་གནང་གི་འདུག་འདི་ང་རང་ཚོ་ཡོངས་གྲགས་སུ་འཇམ་དབྱངས་ཀྱིས་འཇམ་དབྱངས་ལ་བསྟོད་པ་རེད་ཟེར་ནས་ངོ་མཚར་ཆེན་པོ་ཞིག་བརྩིས་གནང་གི་ཡོད་རེད། དེ་བྱས། ད་དེའི་སྒོ་ནས་དེ་ནི་འཇམ་དབྱངས་སུ་བསྟོད་པ་དེ་ཡང་བཤད་ཟིན་པའི་དབང་དུ་བཏང་བྱས། དེ་ནི་ད་ནི་འཇམ་དབྱངས་ཀྱི་བརྒྱུད་པའི་སྐོར་མར་ཞུས་པ་ཡིན་ན། ད་དེའི་སྐོར་ལ་བསྡོམས་ཏེ་དེ་ནི་མཉམ་མེད་བཀའ་བརྒྱུད་པའི་མཁས་པ་ཆེན་པོ་ཀོང་སྤྲུལ། འཇམ་མགོན་ཀོང་སྤྲུལ་བློ་གྲོས་མཐའ་ཡས་ཀྱིས་མཛད་གནང་གི་འདུག་བསྟན་པ་ཕྱི་དར་གྱི་སྐབས་སུ་མཁས་པ་ཐམས་ཅད་བྱུང་ས་དེ་ཆོས་རྗེ་ས་པཎ་རེད། དེ་བདེན་པ་ལོས་ཡིན། ང་རང་ཚོ་ལོ་རྒྱུས་དཔང་པོ་བཙུགས་ནས་ཞུ་ཐུབ་ཀྱི་རེད་བསམ་གྱི་འདུག་དཔེར་ན་ང་རང་ཚོ་ད་ལྟ་བར་དུ་བོད་ལ་ལོ་ཙཱ་བ་གསེར་རིའི་ཕྲེང་བ་ལྟ་བུ་མང་དག་ཞིག་བྱུང་ཡོད་རེད། དེ་ཆ་ཚང་གི་བདག་རྐྱེན་དེ་ཆོས་རྗེ་ས་པཎ་ཡིན་པ་དང་། དེ་ནས་ང་རང་ཚོ་བོད་ལ་དཔང་ལོ་ཙཱ་བ་ནས་དེ་རྗེས་ས་སྐྱ་པ་ལ་ལོ་ཙཱ་བ་མང་ཤོས་ཤིག་ཆགས་བསྡད་ཡོད་རེད། དེ་ཡང་ཆོས་རྗེ་ས་པཎ་གྱི་བདག་རྐྱེན་ལ་བརྟེན་ནས་བྱུང་བསྡད་ཡོད་རེད། དེ་ནི་དེ་འདྲའི་སྒོ་ནས་ད་འཇམ་དབྱངས་ཀྱི་བརྒྱུད་པའི་སྐོར་རོབ་ཙམ་ཞིག་ཞུས་བཤད་ཟིན་པ་དང་། དེ་ནས་ད་དེ་ནས་མར་བདུན་པ་དེ་ད་ལྟ་འཇམ་དབྱངས་ཀྱི་གཟིགས་མོའི་སྐོར་མར་ཞུས་པ་ཡིན་ན། འཇམ་དབྱངས་ཀྱི་གཟིགས་མོ་དེ་ཆོས་རྗེ་ས་པཎ་རྒྱ་ནག་ཏུ་ཁྲོམ་ར་ལ་མར་ཕེབས་པའི་སྐབས་སུ། དེ་ནི་ཁྲོམ་ར་དེའི་ཚོང་པ་དང་ཚོང་མི་ཡོངས་རྫོགས་བསམ་པ་དག་པ་དང་ལས་དག་པའི་དེ་ནི་རྟགས་སམ་སྔ་ལྟས་བྱུང་བ་ལ་བརྟེན་བྱས་ཆོས་རྗེ་ས་པཎ་གྱིས་ནམ་མཁའ་ལ་འཇམ་དབྱངས་ཀྱི་གཙོ་འཁོར་ལྔ་གི་དབུས་སུ་ཁོ་རང་བཞུགས་བྱས་མཇལ་ཁ་གནང་གི་འདུག་དེ་བྱས། དེ་ནས་དེའི་སྐབས་སུ་དེ་ནི་བསྟོད་ཚིག་ཚིག་རྐང་95་བྱས་པ་དེ་འདྲ་ཅིག་ཡང་བརྩམས་གནང་གི་འདུག་དེའི་སྒོ་ནས་དེ་ནི་འཇམ་དབྱངས་ཀྱི་གཟིགས་མོ་དེ་རོབ་ཙམ་ཅིག་བཤད་ཟིན་པའི་དབང་དུ་བཏང་བྱས། དེ་ནི་བརྒྱད་པ་དེ་འཇམ་དབྱངས་ཀྱི་རྣམ་གཞག་སྐོར། འཇམ་དབྱངས་ཀྱི་རྣམ་གཞག་དེ་འབུར་སྐུ་དང་བྲིས་སྐུ། འབུར་སྐུ་དང་བྲིས་སྐུ་དེ་འདྲའི་གཉིས་ཤིག་བཤད་གནང་གི་རེད། ད་ནང་ང་ཚོ་བྲིས་སྐུ་དེ་ཆོས་རྗེ་ས་པཎ་གྱིས་དེ་ནི་མ་དཔེ་མ་བསྡེབས་པ་དང་སྐུ་རྒྱབ་བརྟེན་ནས་བྲིས་གནང་བ་ཅིག་བཤད་དགོས་རེད། དེ་ནས་འབུར་སྐུ་དེ་ད་ནང་ཁྱད་ཆོས་གསུམ་ལྟ་བུ་ཞིག་བཤད་གནང་གི་འདུག་དཔེར་ན་ད་ལྟ་རྒྱ་ནག་རྒྱ་གར་གཙོ་བྱས་པའི་ཡུལ་གྲུ་ཁག་བཞི་ལྷག་གི་བཟོ་མཁས་པའི་བཟོ་རྩལ་ཡོད་པ་དང་གཅིག་བྱས། དེ་ག་ནང་བཞིན་འབུར་སྐུ་དེ་ལ་ཇི་ཙམ་གཟིགས་ཀྱང་དེ་ཙམ་གྱིས་གཟི་བརྗིད་འབར་བ་ལ་བརྟེན་ནས་ལྟ་བས་ཆོག་མི་ཤེས་པ་དང་གཉིས་བྱས། དེ་ནས་དེ་ལྟ་བུའི་འབུར་སྐུ་དེ་ས་ཡི་གོ་ལ་དེ་རུ་དཔེ་མ་མཆིས་པ་དང་གསུམ། དེ་འདྲའི་གི་ཁྱད་ཆོས་གསུམ་བཤད་གནང་གི་འདུག་འདིའི་སྒོ་ནས་ཀྱང་ད་ལྟ་འཇམ་དབྱངས་ཀྱི་རྣམ་གཞག་སྐོར་རོབ་ཙམ་ཞིག་བཤད་ཟིན་པ་དང་། དེ་ནས་ད་བརྒྱད་པ་དེ་དེ་ནས་འཇམ་དབྱངས་ཀྱི་བྱིན་རླབས་སྐོར་རེད། འཇམ་དབྱངས་ཀྱི་བྱིན་རླབས་དེ་དེ་ནི་དཔེར་ན་ང་རང་ཚོ་ད་ནི་གསང་སྔགས་རྙིང་མ་པ་ལ་ཆ་མཚོན་པ་ཡིན་ན། དངོས་སློབ་གཏེར་སྟོན་གུ་རུ་རིན་པོ་ཆེ་ཆོས་ཀྱི་དབང་ཕྱུག་དང་། བརྒྱུད་སློབ་དེ་ག་ནང་བཞིན་མ་ཧཱ་པཎྜི་ཏ་མི་ཕམ་འཇམ་དབྱངས་རྣམ་རྒྱལ་གཉིས་ལ་ཆོས་རྗེ་ས་པཎ་གྱིས་བྱིན་གྱིས་བརླབས་པའི་སྒོ་ནས་མ་ཧཱ་པཎྜི་ཏ་ཆེན་པོ་གྱུར་བའི་ལོ་རྒྱུས་ཡོད་རེད་ལ། དེ་ག་ནང་བཞིན་མཉམ་མེད་བཀའ་བརྒྱུད་པ་ལ་ཆ་མཚོན་པ་ཡིན་ན། དངོས་སློབ་རྒྱལ་དབང་ཡང་དགོན་པ་དང་བརྒྱུད་སློབ་ཀརྨ་པ་ཞྭ་དམར་དྲུག་པ། གར་ཆོས་ཀྱི་དབང་ཕྱུག་རྣམ་གཉིས་ལ་དེ་ནི་ཆོས་རྗེ་ས་པཎ་གྱིས་བྱིན་གྱིས་བརླབས་པའི་སྒོ་ནས་མཁས་པ་ཆེན་པོ་གྱུར་བའི་གི་ལོ་རྒྱུས་ཡོད་རེད་ལ། དེ་ག་ནང་བཞིན་དཔལ་ལྡན་ས་སྐྱ་པ་ལ་ཆ་མཚོན་པ་ཡིན་ན། ཁོང་གི་དངོས་སློབ་ད་ལྟ་གཙང་ནག་པ་ཤེས་རབ་འོད་ཟེར། ཁོང་དང་བརྒྱུད་སློབ་དེ་ཀུན་མཁྱེན་གོ་བོ་རབ་འབྱམས་པ་བསོད་ནམས་སེང་གེ། ཁོང་རྣམ་པ་གཉིས་ལ་དེ་ནི་ཆོས་རྗེ་ས་པཎ་གྱིས་བྱིན་གྱིས་བརླབས་པའི་སྒོ་ནས་མཁས་པ་ཆེན་པོ་གྱུར་བ་ལོ་རྒྱུས་སོགས་ད་ནི་གསལ་པོ་གསལ་རྐྱང་ཡིན་པ་རེད། མ་ཟད་ད་ལྟ་ཆོས་བརྒྱུད་བཞི་ལ་དེ་ལྟར་ཡིན་པ་ཞིག་མངོན་སུམ་ཚད་མ་རེད་ཟེར་ནས་ཡོངས་གྲགས་སུ་བཤད་བསྡད་དགོས་པ་ཡང་ཆགས་བསྡད་དགོས་རེད། ད་དེ་འདྲའི་ད་ནི་དངོས་སློབ་དང་བརྒྱུད་སློབ་ཀྱི་ནང་ནས་ཀུན་མཁྱེན་ལྟ་བུ་ཞིག་ཁོང་གཅིག་པུ་ལ་ཆ་མཚོན་པ་ཡིན་ན་ཡང་། དེ་ནི་ད་ཅི་གོང་དུ་ཞུས་པ་ནང་བཞིན། ས་སྐྱ་གོང་མ་རྣམ་ལྔ་ཡི་དགོངས་པ་ཆ་ཚང་མགྲིན་གཅིག་ཏུ་གསུང་གནང་མཁན་དེ་ཀུན་མཁྱེན་གོ་བོ་རབ་འབྱམས་པ་བསོད་ནམས་སེང་གེ་ཡིན་པ་ང་རང་མྱོང་ཚོར་གྱི་སྒོ་ནས་བཤད་མ་ཐུབ་ན་ཡང་། གནའ་དེང་ཟུང་གི་ལོ་རྒྱུས་དང་སྦྲགས་ན་དེ་ལྟར་ཡིན་པ་ཞིག་གསལ་པོ་རེད་འདུག་ཟེར་ནས་ཞུ་འདོད་བྱུང་། དཔེར་ན་ང་རང་ཚོ་གནའ་སྔ་མོའི་ལོ་རྒྱུས་ལ་གཟིགས་ན། གློ་བོ་མཁན་ཆེན་བསོད་ནམས་ལྷུན་གྲུབ་ཀྱིས་མུས་ཆེན་སེམས་དཔའ་ཆེན་པོ་ལ། ས་སྐྱ་པའི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་པ་ལ་གཞུང་གང་ལ་སྦྱངས་ན་ལེགས་ཟེར་ནས་ཞུ་དུས་སྐབས་སུ། མུས་ཆེན་སེམས་དཔའ་ཆེན་པོས་ཀུན་མཁྱེན་གྱི་གཞུང་དེ་དག་ཡིན་ཟེར་ནས་མན་ངག་ཅིག་གནང་གི་ཡོད་རེད། དེ་ནས་དང་དེང་སང་གི་ཆ་ལ་ཆ་མཚོན་པ་ཡིན་ན། མ་དགོན་བཤད་གྲྭ་ཡི་མཁན་རབས་དང་པོ་མཁན་རིན་པོ་ཆེ་རིན་ཆེན་བཟང་པོའམ་ཡོངས་གྲགས་སུ་འབོད་པ་མཁན་པོ་རིན་ཆེན། ཁོང་ལ་ད་ལྟ་རིས་མེད་བསྟན་པའི་བདག་པོ་འཇམ་མགོན་རྡོ་རྗེ་འཆང་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱིས་གང་གསུང་གི་འདུག་ཟེར་ནས་ཞུས་པ་ཡིན་ན། སྤྱིར་བཏང་ནས་ང་རང་ཚོ་ཉམས་ལེན་ཕྱོགས་བཅུ་ནས་བྱེད། དག་སྣང་ཕྱོགས་བཅུ་ནས་བྱེད། ཉམས་ལེན་ཕྱོགས་གཅིག་ནས་བྱེད་ཞེས་གསུངས་པ་ནང་བཞིན། ཁྱེད་རང་གིས་ཆོས་བརྒྱུད་རིས་མེད་ཐོག་ལ་ཕྱག་དཔེ་གཟིགས་དགོས་ཀྱི་ཡོད་རེད། དེ་འདྲའི་སྐབས་སུ་ཀུན་མཁྱེན་དང་ཀུན་མཁྱེན་ཀློང་ཆེན་རབ་འབྱམས་པའི་དགོངས་པ་དེ་དཔེ་མི་སྲིད་མཐུན་ཆེ་བ་དང་ཡིག་ཆ་དེ་དཔེ་མི་སྲིད་མཐུན་ཆེ་བ་ཡོད་རེད། ཡིན་ནའང་ལས་ད་ལྟ་ང་རང་ཚོ་གཞུང་ཆེན་13་ལ་འགྲེལ་བ་གནང་ཡོང་དུས་སྐབས་སུ་ཀུན་མཁྱེན་ལྟ་བུ་ཞིག་རྩ་བ་ཉིད་ནས་མེད་རེད། དེ་འདྲ་ཡིན་དུས་སྐབས་སུ་ཀུན་མཁྱེན་གྱི་དགོངས་པ་གང་ཡིན་པ་ཆ་ཚང་ཁྱེད་རང་ཐུགས་ཐོག་ལ་གནང་དགོས་རེད་ཟེར་ནས་གསུངས་གནང་གི་འདུག་ད་གང་ལྟར་གནའ་དེང་ཟུང་གི་ལོ་རྒྱུས་དེ་ཡི་སྡོམ་དེ་དེ་ནི་མུས་ཆེན་སེམས་དཔའ་ཆེན་པོས་གནང་གི་འདུག་བསམ་བསམ་གྱི་འདུག་དཔེར་ན་མུས་ཆེན་སེམས་དཔའ་ཆེན་པོས་ད་ལྟ་ཀུན་མཁྱེན་ཆེན་པོ་ལ་དཔལ་ལྡན་ས་སྐྱ་པའི་མིག་གཅིག་ཟེར་ནས་བསྟོད་པ་ཅིག་གནང་གི་རེད། དེའི་ནང་དུ་དོན་དག་ཆ་ཚང་ཕལ་ཆེར་འཁུམས་ཡོད་རེད་བསམ་བསམ་གྱི་འདུག་དེ་རྗེས། དེ་ནས་ད་ཀུན་མཁྱེན་དེ་མཁས་པ་ཡིན་པ་ག་འདྲ་ཅིག་ནས་ཤེས་དགོས་རེད་ཟེར་ན། དཔེར་ན་ང་རང་ཚོ་ད་ལྟ་དཔལ་ལྡན་ས་སྐྱའི་གངས་ཅན་མཛེས་པར་བྱེད་པའི་མཁས་པ་སྒོ་དྲུག་སྟེ། མདོ་ལ་མཁས་པ་གཡག་རོང་རྣམ་གཉིས། སྔགས་ལ་མཁས་པ་སྐུ་ལྔ་རྣམ་གཉིས། དེ་ནས་མདོ་སྔགས་གཉིས་ལ་མཁས་པ་བགོ་བཤའ་རྣམ་གཉིས་ཞེས་པའི་སྐབས་སུ་ཀུན་མཁྱེན་ཆེན་པོ་མདོ་སྔགས་གཉིས་ཆ་ལ་མཁས་པ་ཅིག་ཡིན་པ་ཡང་ཤེས་འགྲོ་གི་རེད། ད་དེ་འདྲའི་སྒོ་ནས་ད་ལྟ་ང་རང་ཚོ་ད་ལྟ་འཇམ་དཔལ་གྱི་བྱིན་རླབས་ཀྱི་སྐོར་མར་ཞུས་ཟིན་པའི་དབང་དུ་བཏང་བྱས། དེ་ནས་ཐ་མ་10པ་དེ་དེ་ནས་འཇམ་དཔལ་གྱི་བདེན་རྟགས་སྐོར་ཞུས་པ་ཡིན་ན། དེ་ལ་ད་ལྟ་སྐུ་ཡི་བདེན་རྟགས་གསུང་གི་བདེན་རྟགས་ཐུགས་ཀྱི་བདེན་རྟགས་གསུམ་ཡོད་པ་རེད། དཔེར་ན་ཆོས་རྗེ་ས་པཎ་གྱི་སྐུ་ཡི་བདེན་རྟགས་དེ་ད་ལྟ་ཁོང་གི་དངོས་སློབ་པཎ་ཆེན་བྱང་ཆུབ་རྒྱལ་མཚན་གྱིས་ག་རེ་གསུངས་གནང་གི་འདུག་ཟེར་ནས་ཞུས་པ་ཡིན་ན། ཆོས་རྗེ་ས་པཎ་གྱི་སྐུ་དེ། མཚན་བཟང་པོ་32དང་དཔེ་བྱད་བཟང་པོ་80ཡིས་སྤྲས་པ་ཞིག་ངེད་ཀྱིས་མངོན་སུམ་དུ་མཇལ་སོང་ཟེར་ནས་དེ་འདྲས་ཅིག་གསུངས་གནང་གི་འདུག་དེ་ནས་པཎ་ཆེན་ཤཱཀྱ་མཆོག་ལྡན་ལྟ་བུ་ཞིག་ལ་ཆ་མཚོན་པ་ཡིན་ན། ཆོས་རྗེ་ས་པཎ་གྱི་སྐུ་དེ་ང་རང་ཚོ་གི་སྐུ་དང་འདྲ་བར་ཤ་རུས་ཀྱི་འདུས་བྱས་ཕུང་པོ་ཅིག་རྩ་བ་ཉིད་ནས་མ་རེད། དེ་ད་ལྟ་འཇའ་ལུས་འོད་ཀྱི་སྐུ་རེད་ཟེར་ནས་གསུངས་གནང་གི་འདུག་དེ་ནས་ཀུན་མཁྱེན་ཆེན་པོ་གིས། ཆོས་རྗེ་ས་པཎ་སྐུ་བལྟམས་པ་ནས་བཟུང་དགོངས་པ་མ་རྫོགས་ཀྱི་བར་དུ་དབུ་ལ་སྐྲ་དཀར་པོ་བྱུང་མྱོང་ཡོད་མ་རེད་ལ། ཐོད་པ་ལ་གཉེར་མ་བྱུང་མྱོང་ཡོད་མ་རེད་ཟེར་ནས་དེ་འདྲས་ཅིག་ཡང་གསུངས་གནང་གི་འདུག་ནི། ད་གང་ལྟར་དེ་ཐམས་ཅད་ཀྱི་སྡོམ་དེ་ག་འདྲ་ཅིག་ཆགས་བསྡད་ཀྱི་འདུག་ཟེར་ནས་ཞུས་པ་ཡིན་ན། དཔེར་ན་ང་རང་ཚོ་འཇམ་དབྱངས་ཀྱི་སྐུ་བསྟོད་སྐབས་སུ། གཞོན་ནུ་ཀུ་ལི་འཆང་བ་པོ། ཡེ་ཤེས་སྒྲོན་མེ་རབ་ཤར་འཇིག་རྟེན་གསུམ་གྱི་མུན་སེལ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར་ནས་ཞེས་གསུངས་པ་ནང་བཞིན་གྱི་ཚིག་གི་དང་པོ་དེ་གཞོན་ནུ་ཀུ་ལི་ཡིན་པ་ཅིག་དེ་ནི་ང་རང་ཚོ་ད་གཏན་འཁེལ་རེད་འདུག་ཟེར་ནས་ཤེས་ཐུབ་ཀྱི་རེད་བསམ་བསམ་ཅིག་ཡང་འདུག་དེ་ནས་ད་གསུང་གི་བདེན་རྟགས་དེ་ཆགས་བསྡད་ཡོད་རེད། གསུང་གི་བདེན་རྟགས་དེ་ཁོང་གི་དངོས་སློབ་འགྲོ་བའི་མགོན་པོ་ཆོས་རྒྱལ་འཕགས་པས་སྡོམ་ཞིག་གནང་གི་འདུག་ཁོང་གིས་གསུང་ཆོས་གནང་བའི་སྐབས་སུ་སློབ་ག་ས་རྣམ་གཡེང་གི་སློབ་མ་གཅིག་ཀྱང་བྱུང་མྱོང་ཡོད་མ་རེད་ཟེར་ནས་དེ་འདྲ་ཅིག་གནང་གི་འདུག་དེ་ནས་སྟག་ཚང་ལོ་ཙཱ་བས་ག་རེ་གསུང་གནང་གི་འདུག་ཟེར་ནས་ཞུས་པ་ཡིན་ན། ཚངས་པའི་དབྱངས་ཀྱིས་ཆོས་ཆར་འབེབས་པའི་གསུང་ཟེར་ནས་བསྟོད་པ་དེ་འདྲ་ཅིག་ཡང་གནང་གི་འདུག་དེ་བྱས། ད་དེ་ནས་མར་ང་རང་ཚོ་ཐུགས་ཀྱི་བདེན་རྟགས་དེ་ཆགས་བསྡད་རེད། ཐུགས་ཀྱི་བདེན་རྟགས་དེ་ཆོས་རྗེ་ས་པཎ་གྱི་ཐུགས་དེ་དེའི་གི་རང་བཞིན་ཅན་དུ་ཡོད་པ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཇལ། མཇལ་བ་མ་ཟད་ཁོང་གིས་ཕྱག་དང་མཆོད་པ་གནང་བ་ཡང་འདུག་དེ་བྱས། ད་དེ་ནས་མར་རྗེ་ཙོང་ཁ་པ་ཆེན་པོས། དེས་ན་དེ་གཉིས་དབྱེར་མེད་པ། མཐོང་ནས་བདག་ནི་དཔེ་མེད་ཡིན་ཟེར་ནས་ཞེས་གསུངས་གནང་གི་འདུག་དེ་དུས་སྐབས་སུ་ཁོང་གིས་གཙོ་བོ་ག་རེ་གསུངས་གནང་གི་འདུག་ཟེར་ན་ཞུས་པ་ཡིན་ན། ཆོས་རྗེ་ས་པཎ་གྱི་ཐུགས་དེ་དང་འཇམ་དབྱངས་ཀྱི་ཐུགས་གཉིས་པོ་དེ་དབྱེར་མེད་པ་ཞིག་ཡིན་པ་ང་གིས་མཐོང་སོང་ཟེར་ནས་གསུངས་གནང་གི་འདུག་ད་དེ་རིགས་ཀྱི་བརྒྱུད་རིམ་ནས་ད་རིང་ཆོས་རྗེ་ས་པཎ་འཇམ་དབྱངས་ཡིན་པའི་སྒྲུབ་བྱེད་བཅུ་ཡི་སྐོར་རོབ་ཙམ་ཅིག་བཤད་ཟིན་པ་ཡིན། དེ་ནས་ད་ལྟ་གང་བཤད་པ་དེ་ཚོ་ཆ་ཚང་ང་རང་ཚོ་གི་མདོ་གཞུང་རྒྱ་མཚོ་དང་སྔགས་གཞུང་རབ་འབྱམས་སྨྲ་བའི་ངག་གི་དབང་ཕྱུག་མཁན་རིན་པོ་ཆེ་མཁྱེན་རབ། མཁན་རིན་པོ་ཆེ་མཁན་པོ་བསོད་ནམས་རྒྱ་མཚོ་མཆོག་གིས་མཛད་གནང་བའི་ཆོས་རྗེ་ས་པཎ་གྱི་རྣམ་ཐར་མང་པོ་ཡོད་པའི་ནང་ནས་ད་ལྟ་ཡིད་ཁམས་མི་ཟླ་བ་དང་གཞན་གཉིས། དེ་ནས་ཁོང་གི་གསུང་གི་སྒྲ་སྒམ་ལ་ཁུངས་གཏུགས་ནས་བཤད་པ་ཡིན་དུས། དེ་ནས་ཁོང་གི་སྐུ་ཚེ་བསྐལ་བརྒྱ་ནས་བསྐལ་བརྒྱ་བར་དུ་བརྟན་པ་དང་། ལྷག་པར་དུ་ཁོང་གི་མཛད་འཕྲིན་དབྱར་མཚོ་ལྟར་རྒྱས་པར་ཤོག་ཟེར་ནས་སྨོན་འདུན་ཞུ་རྒྱུ་དང་། དེ་ནས་མཐའ་མ་མཐའ་དོན་དུ། དཔེ་ཚུལ་ཐལ་སྦྱར་གྱི་ལམ་ནས་ཐམས་ཅད་དང་ཐུན་མོང་གི་སླད་དུ་བསྔོ་སྨོན་ཞིག་ཞུས་པ་ཡིན་ན། བླ་མ་སྐུ་ལྔ་བཟང་ལ་གསོལ་བ་འདེབས། མཆོག་ཐོབ་སྐུ་ཚེ་རིང་ལ་གསོལ་བ་འདེབས། འཕྲིན་ལས་དར་ཞིང་རྒྱས་ལ་གསོལ་བ་འདེབས། བླ་མ་དང་འབྲལ་བ་མེད་པར་བྱིན་གྱིས་བརླབ་ཏུ་གསོལ་ལོ། སྐུ་ཚེ་རི་བོ་བཞིན་དུ་བརྟན་པ་དང་། བསྟན་འཛིན་ཉི་ཟླ་བཞིན་དུ་གསལ་ལོ། སྙན་གྲགས་ནམ་མཁའ་ལྟར་དུ་ཁྱབ་པ་ཡི། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག། སེམས་ཅན་ཐམས་ཅད་བདེ་གྱུར་ཅིག། སེམས་ཅན་ཐམས་ཅད་སྐྱོན་མེད་པ། གང་གི་ལམ་གྱིས་འགྲོ་གྱུར། དེ་ཡི་སངས་རྒྱས་མྱུར་ཐོབ་ཤོག། ལགས་སོ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།